བཀྲ་ཤིས་བདེ་ལེགས། Welcome back to my channel. ད་ལྟ་ང་དེ་རིང་འདི་བཟོ་ག་རེད། སེན་མོ་བཟོ་ག་ད་ལྟ་ངའི་སེན་མོ་འདི་ཁ་སང་སྔོན་མ་ནས་བཟོས་རེད་ཡ། ཟླ་བ་གཅིག་འགྲོ་སོང་། འདི་འདྲས་འགྲོ་ཤག་ད་ང་འདི་ད་བའུ་ཏོ་ལ་ད་རི་སེན་ཊི་ལི་གསར་པ་བྱས་རྒྱུ་མཛེས་མ་ལ་འདི་སེ་ལོན་འདི་ལ་འགྲོ་ཡ་ཡོད། ཨོ་ཁེ། ཡ། དེ་ནས་བཟོས། བའུ་ཏོ་གི་པར་ར་ད་ར་སྤྲུལ་འདི་ནས་ཡོ། དེ་རེད་ལེན་དེ་མཛེས་མ། ཨོ་ཁེ། ག་རེ་ཡིན་ན། ངའི་ཐ་མ་དང་པོ་འགྲོ་གོ་ར་ད་འོ་མ། ཡ་དེ་ལ་ཝེལ་ཀམ་བྱེད་མཁན་ཅིག་ཨོ་ཁེ། ལུགས་དེ་ད། Let's go around. ངས་སེན་མོ་བཟོས་ཚར་ཡིན། སེན་མོ་འདི་སིམ་པལ་བཟོས་པ་this time. ཨོ་ཁེ། བཀྲ་ཤིས། ཨོ་ཁེ། ད་ང་རྐང་པ་བཟོ་ཡ་ཡིན་ཟེར་བྱས། འདི་སིམ་པལ་བྱས་ནས་གི་རེད། ད་ང་རྐང་པ་བྱས་ཡིན་ད་རྐང་པ། Get ready. Okay, འདི་སྐྲ་བཀྲུ། Hair wash བྱས and then trim བྱས་པ། འདི་ལ་ང་ཚོ་ད་དེ་རིང་འགྲོ་ཡ་ར་ངས་འདི་ལ་བསམ་འཕེལ་དགོན་པ་ལ་འཕྲིན་བཅོལ་ཞིག་བཏང་ཡ་དང་བཞིན་བའུ་ཏོ་སྐོར་ར་གསུམ་རྒྱག་ཡིན། ཡ་ད་ནང་འགྲོ་པེ་ཀིང་བྱས་ཡིན་པ། Packing start. ཇུ་ལོ་སྟོང་པ་ཤེས། ད་འདི་དེ་ད་མིན། མེག་ཨབ་དང་དེ་ཚོ་ད་དུག་ལོག་བླུག་གི་ཡོད་ཡོ། འདི་དུག་ལོག་བླུག་གོ། ཁོ་ད་ཁྲུས་ཆབ་འདི་བྱེད་དགོས་ཤི། ཡ་པེག་བཅུག་ད། ག་རེ་ཤོག་ད། ཡ། ད་རྡ་སའི་ཧོ་ལི་ཌེ་སི་ཊར་ཊི་བྱེད་ས་རེད་ར། དེ་རིང་ཏ་རིག་10་རེད་ར། དེ་རིང་ངས་རྡ་སའི་ཧོ་ལི་ཌེ་འགོ་བཙུགས། So like packing བྱེད་དུས་ར། Packing བྱེད་དུས་so ང་ཚོ་ག་པར་འགྲོ་ལབ། This time ང་ག་པར་འགྲོ་རེད་ལབ་ཡ་ཁོང་སེ་ག་པར་འགྲོ། International trip to Indonesia and Indonesia འགྲོ་རེད། བྷ་ལི་ལ་འགྲོ་ཡ་ཡིན། And then དེ་ནས་དེ་རིང་དགོང་དག་གི་ཕ་ལའིཊ་ཡིན་པ། So like ད་ལྟ་ང་པེ་ཀིང་བྱེད་དུས། ད་དུང་པེ་ཀིང་you know དུག་ལོག་ད་ཨེ་འདྲ་རུ་རེད་ཤི་ཧ་ལ་འོ་རེད། མང་པོ་དེ་ཁྱིམ་འགྲོ་ཡ་མེད་བི་ཤ་ཡེ་རེད་ར་ཤུ་ཤུ་ཁྱེད་གོ་མི་འདུག་ཤ་ཡ། བི་ཀི་ནི་གཅིག་བི་ཀི་ནི་གཉིས། ཅི་ཟ། བི་ཀི་ནི་གསུམ། བཞི། ལྔ། ཟུང་ལྔ་ཁྱེར། And shorts གཅིག་ཇ་མ་གཅིག་ཇ་མ་གཉིས། And jeans short pant གཅིག Favorite རེད་ད། Favorite jeans short pant འདི་ད་ཡོད་དེ། Then ཇ་མ་རོ་ཅིག་ད་སོ་ཇ་མ་ད་འོ་ཅིག Then འདི་གུ་ཏུང་this dish གང་ལ་གོན་ཡ་ཇ་འོ་དེ་འདི་རེད། ཅིག་ཡང་ཇ་མ་དེ། And then yeah, and then this ཅིག tops ཡོད། Tops ག་ལ་བྱེད་ཡོད་ག་ཨང་བྱེད་ཡོད་ག་དེ་འདྲ་རོ་ཞིག་ཁྱེད་པ་དེ་འདྲ་རོ། མི་ཆུང་ཆུང་ར་དུག་ལོག་ཆུང་ཆུང་ཆུང་ཡ་ཧ་ཡ། ཅིག་གཟུགས་པོ་ཆུང་ཆུང་ར་ང་ཚོ་མི་ཊོབ་སི་སུ་ར་ཊོབ་སི་སུ་གང་ཁ་ཤས་ཤིག་ཁྱེད་ད་དུག་ལོག་ག་རེ་ཁྱེད་ཧ་གོ་མི་འདུག་ཡ། ཡིན་ནའི་ད་ཁ་ཆུ་གེ་སར་དང་ཁར་བི་ཤེ་རེ་ར་ཚང་མ་དུག་ལོག་ཚང་མ་ཨིན་ཏྲེ་འགྲོ་མ་ཤེས། ཡབ། ཨ་ནི་འདི་ད་ལྟ་ཨེར་པོར་ཊི་ལ་གོན་ཡ་ཡིན། ལེ་གིན་སི་གཅིག་དང་གན་ཇི་གཅིག Yeah. And then leggings གཅིག་གན་ཇི་གཅིག So like ཨིན་ཏྲེ་རེད་ཡ། ངེད་ཀྱི་དུག་ལོག་དེ་རིང་པེ་ཀིང་དང་མང་པོ་འདི་ནས་ཧ་ལས་དེ་བྱས་མེད་ཡ། ཁ་ལ་ན། Last time ང་ཡི last year ང་ཐའི་ལེན་འགྲོ་དུས་ང་ཚོའི་དུག་ལོག་མང་པོ་འདི་ཁྱེར་མེད། ཚང་མ་ཉོས་ཡིན་པ། ཁྱོ་ཁྱོ་རེད་ཤག་ཕ་ལ་ད། ཨ་ནི། བིཆ་གི་ད་དེ་སུའིམ་སུཊ་འདྲ་དང་ཨ་ནི་ཀེབ་འདྲ་དང་དེ་ཚོ་མ་ཤེས་ར། གཞན་པ་ཚང་མ་དེ་མོ་བྱེད་དུ་ལོ་ཤུ་ཤུ་གོན་ཡ་ར་ཡི་མི་འདུག་དེ་ཚོ་རང་གོན་དེ་དེ་ཚོ་ཉི་མ་ཐག་པར་ཉི་མ་ཚ་བོ་ཡོད་ར། ཉི་མ་ཚ་བོ་ཚ་བོ་ས་ཆ་འགྲོ་ར། ཨོ་ཁེ། ད་ཚང་མ་པེག་བྱེད་ས་ཡིན། པེག་བྱེད་ས་ཡིན། And then the ཡབ་ད་ཚར་བ་རོ་ཅིག་ཡིན། པེ་ཀིང་ཨིན་འདྲ་རོ་ཅིག་རེད། ད་མང་པོ་དེ་ནས་མེད། ཤི་ས་དེ་ད་ལྟ་ཇུ་ཏ་དེ་གོན་ཡ་དེ་ཇུ་ཏ་གསར་པ་དེ་རེད། ཇུ་ཏ་གསར་པ་990 ད་ལྟ་ལེ་ཊེསི་དེ་རེད། སྤུན་ཀྱག་བུ་མོ་བསྐུར་ས། དེ་རིང་འདི་རུ་ད་ངས་ག་རེ་ཨེར་པོར་ཊི་གི་ལུག་སི་ཨིན་འདྲ་རོ་ཅིག་གོན་ཡ་ར། འདི་རྙིང་པ་དེ་ཚོ་ཁྱེར་འགྲོ་ཡ་ཇོ་ལ་ནང་ཐང་ནས་བཞག་ཡ་ཡིན། དེ་ཚང་མ་ཇོ་ལ་ནང་ཧེན་ཌ་ལ་གེ་ཇི་ལ་ཁྱེར་འགྲོ་ཡ། ཡ། ཨ་ནི་ད་ལྟ་ང་ཡི་གནམ་གྲུ་དེ་ཨིན་འདྲ་དེ་ནས་ཤར་རྒྱག་ག་རེ་ཌའི་རེག་བ་ལི་དེ་ནི་མི་འདུག་ཨ། ཊ་རན་སིཊ་བྱུང་འདུག་ཡ། ལེ་ཨོ་ཝར་འདུག་ར། ལེ་ཨོ་ཝར་དེ་མ་ལེ་ཤི་ཡ་ཆགས་ཀྱི་འདུག་མ་ལེ་ཤི་ཡ་ལ་ཨ་ནི་ལའིཀ་ཆུ་ཚོད་2་མ་གཏོགས་མི་འདུག་ད། ཧ་ག་དགོང་དག་ང་དགོང་དག་ཆུ་ཚོད་10་པ་གི་ཕ་ལའིཊ་རེད་ར། ཆུ་ཚོད་10་པ་ཡོད་སྐད་ཨ་ནི་11་འགྲོ་བྱེད་ཀྱི་རེད། དེ་ནས་འགྲོ་ནས་སང་ཉིན་ཞོགས་ཀས་ཆུ་ཚོད་6་པ་རུ་མ་ཤི་དེ་ཡིན་མ་རེད། Then from there ཨ་ནི་ཆུ་ཚོད་2་གཅིག་པུ་ལས་ཡོད། ད་སྐྱུག་ནི་སྐོར་འགྲོ་ཡ་ཧ་ཡ་ད་ག་འདྲ་ཆགས་ཡོད་ཧ་མ་སི་ར། ཕར་འགྲོ་ཨ་ནི་then མ་ལེ་ཤི་ཡ་འགྲོ་སང་ཉིན་གྱི་ལའིཀ་ཆུ་ཚོད་12་ལ་ཨ་ནི་ང་ཚོ་བ་ལི་སླེབས་ས་ཡིན་རེད། ཡ་ཨ་ནི་then ངེད་ཀྱི་ཨབ་ཌེཊ་བྱེད་ཀྱི་བྱུང་ར། ད་ལྟ་ངེད་ཀྱི་ལོ་ཨའུཊ་ཕིཊ་དེ་ག་རེ་པེ་ཀིང་དེ་ཡིན། ཡ། ཨོ་ཁེ། ངའི་ཧས་བེན་ཌ་ཇོ་ལ་དེ་ཁྱེར་རེད། ང་ཚོའི་སུཊ་ཀེས་དེ་བྱས། ཅིག་མང་པོ་དེ་འདྲ་ཁྱེར་མི་འདུག་ཡིན་ནའི་ཁྱེར་འདི་ག་བྱས་ཨ་ནི། ཡ་ཨ་ནི་ང་ཡི་བི་ཛ་དེ་ཚོ་ད་ང་ཚོ་ཚང་མ་དེ་བལ་ཡུལ་ལ་དེང་སང་ད་ཨེ་ཇེན་སི་དང་ལས་སླ་པོ་དཔེ་འདུག་ར། ཨ་ནི་ཇསི་བི་ཛ་ཕི་སྤྲད་རེད། ཁོ་ཚོས་ཀྱི་ཆེ་ཤེས་ཀྱི་རེད། And then བི་ཛ་དེ་པྲོབ་ལེམ་ཆེ་ཡོད་མ་རེད། Yep, I'm excited. ང་སྔོན་མ་དེ་ནས་because excited རོ་ཆགས་མ་སོང་། ད་པེ་ཀིང་རོ་ཞིག་ད་ང་excited ལས་ཤག Okay. ཨ་ནི་ཁྱེད་རང་རང་སོ་ལ་མུ་མཐུད་ནས་ངས་ཀྱི་བློག་འདི་ལྟ་གི་ལྟ་གི་བྱེད་ར། Like ཁ་ལོ། ཨབ་ཌེཊ་བ་ལི་གི་བློག་འདི་ཚོ་ཨ་ནི་རྒྱབ་སྐྱོར་གནང་རོགས་བྱེད། And like, subscribe ཨ་ནི་བྱེད་རོགས་བྱེད། ལགས་སོ། དེ་རིང་གི་དེ་རང་ཡིན། Yep.